གང་བཏང་གི་འདུག་དེ། ད་དེ་རིང་ཡང་དངོས་གནས་ཨེཌ་ཝེན་ཅར་ཆགས་སོང་ད། ལགས་སོ་རྒན་ཤོག་ལགས་སོ། ཐུགས་རྗེ་ཆེ། ད་དེ་ཡུལ་མི་གི་མང་ཆེ་ག་རེ་གསུང་གི་ཟེར་ན། ད་འགྲོ་ཤ་ན་ཡག་གི་རེད། ཨ་ནི་ཡང་གངས་དེ་ཨ་ནི་ཆེར་ཆེར་དང་ཞོགས་ཀའི་ཆུ་ཚོད་4་དང་ཕྱེད་ཀ་ནས་འགོ་བཙུགས་ད་དེ། ད་འགྲོ་ཤ་ན་ཡག་ས་རེད། རི་ལ་ད་ཞུ་བཏང་ཤག་མ་རེད། ད་ང་ཚོ་ག་རེ་བྱས་ནས་དཀའ་ངལ་འདུག་ད་དེ་ནི་སྦག་སྦག་ལ་འགྲོ་ན། ཡོ་ཡོ། སྦག་སྦག་ལ་འགྲོ་ན་ང་ཚོ་དཀའ་ངལ་ག་རེ་བྱེད་ཀྱི་རེད་ལ། དཀའ་ངལ་ད་ལྟ་ལམ་ཁ་དཀའ་ངལ་གྱི་ཁྲིག་མ་རེད། ཡིན་ན་ཡང་འདི་ནི་མ་ཀྲན་ཏི་བར་དུ་སླེབས་བར་དུ་ལ་ཀི་ལོ་མི་ཊར་50་ཡས་མས་ཅིག་ཡོད་རེད། འདི་ཁོ་རང་ག་ལ་ང་ཚོ་ཚང་མ་བང་འགྲོ་རེད། བང་ན་རོ་ཨ་ནི་པས་ཀྱི་ཆག་ཤི་ཐིག་རེད། སྡུག་ག་ཆག་གི་རེད། ཨ་ནི་སི་སུ་ལ། སི་སུ་ད་དེ་བས་ཀྱང་གངས་མང་བབས་དེར་ད་ལྟ། སེམས་ཁྲལ་དེ། པེ་ཊྲོལ་འདང་གི་རེད། རང་པེ་ཊྲོལ་སེམས་ཁྲལ་དེ་འདྲ་ག་རེ་དགོས། པེ་ཊྲོལ་སེམས་ཁྲལ་ག་བ་དེ་ནི་མ་ཁེ་ལས། ད་དེ་རིང་ད་དངོས་གནས་མ་གཏོགས་ཉེན་ཁ་ཡོད། གང་ཟེར་ན། ཁྱེད་རང་ག་ཅི་ར། སུ་ལ་འགྲོ་དགོས་ར། ཁྱེད་རང་ག་ཅི་ར། མགྱོགས་པོ་འགྲོ་ན་ཡང་ཏིས་ཙི། ཁྱེད་རང་ག་ཅི་ར། ལི་ཊར་1་ལ་ར་ཀི་ལོ་མི་ཊར་40་50་སྤྲད་དགོས་རེད་ད། ཨ་ནི། ལི་ཊར་1་ལ། ལི་ཊར། ཁྱོད་ལི་ཊར་2་3་ད་དམིགས་བསལ་ནས་ཡོད་རེད། དེ་དཀོན་མཆོག་གནང་བ་རེད། མཐུག་པོ་ཞུ་ཐོན་ཡོད་ད་དེ། དེ་རེད། ཐུག་ཐག་ཆོད་ཐོན་ཡོད་ད། འདི་ད་ཡང་གངས་འགོ་བཙུགས། ཡ། ད་འགྲོ་ཤ་འདྲ་མ་ཤེས། གངས་བཏང་བསྡད་ཤག་རི་ང་ཚོ་གངས་རེད་ཤག་ཞོགས་ཀས་ནས་ང་ཚོ་སྒུག་བསྡད་ཡིན། ཨོ་ལགས་སོ། ད་ཞོགས་ཀས་ནས་ང་ཚོ་སྒུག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 ་ད་གངས་འདི་ཆད་ཀྱི་རེད་བསམ་སོང་། ཆད་ཀྱི་རེད་བསམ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 ། ད་ཁག་པོ་རེད་ཤག་གངས་ཆད། ད་ང་ཚོ་འགྲོ་ཤེས་བྱས་པ། ཨོ་ད་དེ་རིང་པར་ཆས་དེ་ཡག་པོ་ཡོང་ས་མ་རེད། གང་ཡིན་ཟེར་ན། གངས་ཤུར་བཏང་གི་འདུག་ད་མར་འགྲོ་ན་ཆར་པ་བཏང་གི་རེད། ཁག་པོ་རེད་ཤག་སྣུམ་འདང་གི་རེད། བཀྲ་ཤིས་དེ་ནི་སྣུམ་སེམས་ཁྲལ་ཞེ་པོ་བྱེད་ཀྱི་འདུག་སྣུམ་སྦར་གཅིག་རང་ཞིག་མ་བྱུང་འགྲོ་འདུག་ར། སེམས་ཁྲལ་ཞེ་པོ་བྱེད་ཀྱི་འདུག་ནི། ད་ང་ཚོ་དེ་ཏན་ཏན་སླེབས་སོང་། ཨ་ནི་གངས་ཞུ་བཏང་གི་འདུག་ད་བེད་ཁོ་རང་ང་ཚོ་འཁྱག་ནས། ད་དེ་རིང་དངོས་གནས་དྲང་གནས་གངས་ཞུ་བཏང་གི་འདུག་གངས་དང་དེ་རིང་མི་འདུག་གངས་དཔེ་མཐུག་པོ་རེད་ཤག་ད་ད། གངས་བཏང་དང་མ་བཏང་དེ་ད་འཁྱག་པ་ཆགས་ཤག་ཀི་ལོ་མི་ཊར་60་ལྷག་ཤག་ན་མ་ན་ལི་ལ། གངས་ཞུ་བཏང་གི་འདུག་འདི། ཧ་ཡ་ལེ། ད་ད་ནི་ཧ་ཡོ་ད། དཀའ་ལས་ཞུ་ཁ་སོ། གངས་གངས་ཤི། རོགས་པ་དེ་ཚོ་སྒུག་བསྡད་ཡོད་ད། མགྱོགས་པོ་མ་འགྲོ་ན་ཨ་ནི་གངས་འདི་ཡང་། གངས་མང་པོ་བཏང་སང་ཉིན་དོ་ལ་ཨ་ནི་གངས་འདི་ས་ཁྲ་ཚང་མ་ཨ་ནི་འཁྱག་པ་ཆགས་ཀྱི་འདུག་འོ་འདི་གི་ཨ་ནི་གངས་མགྱོགས་མགྱོགས་ད་འགྲོ་ཡ་ཐབས་ཤེས་བྱེད་དགོས་འདུག་ག་ལེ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 ། ཨོ་ག་ལེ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 ། ག་ལེ། ཅེས་ཀོ། ཨོ་འགྲོ་འགྲོ། ཨོ་ག་ལེ་ག་ལེ་འགྲོ། ད་ནི་ཞོགས་ཀའི་སྔ་མོ་ནས་ཏག་ཏག་ཡིན་ལ་སོ། ད་ག་རང་རེད། དེ་སྔ་པོ་ཐོན་ས་ནི་ས་ད་ང་ཚོ། སུ་པ་སུ་པ་གང་དེ་ལ་ཁེལ་ཡོད་མ་རེད། སྙོ་མོ་འདྲ་གོ། ཐོག་མ་ཉག་ཞིག་ནས་ཁེལ་ཡོད་མ་རེད། ད་ཅི་མ་ཤི་ཉང་གི་ད་ད་དུས་ད་ད། བསམ་གཏན། བསམ་གཏན། གང་བྱས་མ་ཐུབ་ན་བོད་འགྲོ་ཡིན་ན་འགྲོ་གི་ད། ད་མགྱོགས་པོ་འགྱོ་འོང་དུས་གང་རྒྱག་བསྡད་དུས་ལ་མགྱོགས་པོ་འགྲོ་གི་རེད། བོད་འགྲོ་ཡིན་ན་ར་ད་ཅི་འགྲོ་ཡ་ཡོད་ར། གང་རྒྱག་ག་ལ་ས་འགྲོ་ཤེས་གི་རེད། རེད། ང་འོན་ཏེ་ཤེས་གི། འགྲོ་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 ལ་དེ། ཡ་འགྲོ་འགྲོ་འགྲོ། ཡ་ད་མོ་ཊ་འགོ་བཙུགས་སོ། ཨ་འདི་ཀི་ལོ་མི་ཊར་ 30 40 འདུག་ཨ་འདི་ད་ང་ཚོ་ས་ཐང་གི་ནས་གང་ཡིན་ལ་ཀྱང་བཏང་བཏང་ལས་ཡིན་པ། གང་ན་བཏང་དེ་ད་ས་སྟེང་ནས། བསམ་གཏན་སྟན། ལས་སླ་པོ་ཆེ་མི་འདུག་དེ་རིང་ཁག་པོ་ཆགས་སོང་། ཡིན་ནའི་ད་དེ་རིང་མ་ཐོན་རང་ཐོན་རེད་ཤག་དེ་རིང་ཆུ་ཚོད་4་དང་ཕྱེད་ཀ་ནས་ཅི། 4་དང་ཕྱེད་ཀ་མ་སྔ་པོ་ནས་པད་ཁོ་རང་གང་རྐྱང་པ་བྱས་སོང་། ད་མ་ཐོན་དྲན་ཡ་དཀོན་མཆོག་གསུམ་ཁག་པོ་ཆགས་ས་རོ་ཡ། སང་ཉིན་གནངས་ཉིན་སྒུག་བསྡད་པ་བྱས་ན་ང་ཚོ་འདི་བྱེད་ཡ་ཉེན་ཁ་ཡོད་ཁ་རེད། གངས་དེ་ཚོ་མཁྲེགས་པོ་ཆགས་ཨ་ནི་ལམ་ཁ་ལ་རི་དྭགས་མང་པོ་ཤོར་རོ། འོ་འདི་གི་ཉེན་ཁ་ཆེ་རུ་འགྲོ་རོ། འོ་འདི་ཆེ་རེད་ཤག་མི་ཐོན་སྡོད་མཁན་མང་པོ་འདུག་མི་འགྲོ་མཁན་མང་པོ་འདུག་མ་ན་ལི་ཕྱོགས་ལ། ག་ལེ་ག་ལེ་འགྲོ་ཡ་རེད་ཤག་ག་ལེ་ག་ལེ་མ་འགྲོ་ན་འདི་ཁག་པོ་ཆགས་ད་ནི་མ་འགྲོ་ན། རྒྱལ་མོ་ཙི་ཙི་འགྲོ་བསྡད་ཤག་ཡ་ད་དེ་རིང་གི་ཊི་རིབ་དེ་དཀོན་མཆོག་གསུམ། Fully adventure, full fun ཆགས་སོང་ད། དངོས་གནས་སྐྱིད་པོ་བྱུང་སོང་ད་ད་འདི། ད་འདི་ད་ལོ་སི་སློབ་གྲྭ་བསྡད་དུས་གོ་ཏོ་ཐེན་སི་ད། གངས་འདི་འདྲ་གང་བསྡད་འོ་རང་ཚོ། གངས་འདི་ལས་ཆེ་ཡོད་ད་འདི་ད་ད་ལམ་པ་འདི་ཚོ་བར་དུ་རླུང་པོ་རླུང་རྐྱང་རེད་ཤག་དེ། ལག་ཤུབས་འདི་ཚོ་ཡོད་ར། ཆ་ཚང་རླུང་པོ་རླུང་རྐྱང་ཡིན་ཡོད། ད་མ་ན་ལི་མགྱོགས་སུ་ལེན་འགྲིག་ས་རེད། མ་ན་ལི་ལེན་ན་ཏེས་ལེ་ལོས་བྱས་ནས་སུ་དོག་ལོ་འདི་ཚོ་བྱས་བྱས་ནས་ད་དོག་ལོ་གང་ས་རླུང་པ་བྱས་བསྡད་ཡོད་འདི། ཧང་གོ་འདི་ཚང་མ་རླུང་པོ་རླུང་རྐྱང་རེད་ཤག་ཧང་གོ་ཆ་ཚང་རླུང་པ་ཡིན། ནང་ལོགས་ཆུ་རེད་ཤག་ད་ཏུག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 ་ཡ་ད་གཟུགས་པོ་ལི་གཟུགས་པོ་དེ་དེ་དར་ཉེ་རུ་བྱེད་འདུག་ད། ཧ་ཡ་ད། ཀི་ལོ་མི་ཊར་55་འགྲོ་ཞེས་འདི་ཞོད་མཁན་ནི། འདི་གངས་ཤ་པགས་པ་ནི་བདེ་བོ་ད། ད་འདོད་ཀི་ལོ་མི་ཊར་50་སུ་ཡོད། ཨ་ནི། ཉིན་གུང་ཆུ་ཚོད་12་དང་ཕྱེད་ཀ་རེད་ཤག་ད། དེ་ཤོད་ད། དེ་ད། འདི་རློན་པ་རེད་ད་ལག་ཤུབས། ང་ཡི་རློན་པ་རློན་རྐྱང་ཡིན། རློན་པ་རློན་རྐྱང་ཡིན། རློན་པ་རློན་རྐྱང་བྱས་ད་གང་གོ་མ་ད། སང་ཉིན་ད་རློན་པ་རློན་རྐྱང་ནི་ད་ཁོང་ཁོ་རང་ཐོབ་མ་རེད། རོ། ད་མོ་རློན་པ་ནི་ཨའི་སི་ཆགས་འགྲོ་ད་བོ་ལིན་ན། རེད་རེད། འཁྱག་པ་ཆགས་ར། ཨའི་སི་ཆགས་འགྲོ། རེད་རེད། ད་ལག་པ་འདི་ཚང་མ་གཅིག་ཆ་ཤ། རྐང་པ་འདི་ཚོ་བས། རྐང་པ་འདི་ཚོ་ཚ་གྲང་མོ་རེད་ཤི་ད་བས། ང་ནི་གཟུགས་པོ་འདར་གི་འདུག་གཟུགས་པོ་འདར་གི་འདུག་དེ་འགྲོ་གི་འདུག་ད་འགྲོ་ཤག་མཉམ་དུ། ཡ་འགྲོ་འགྲོ། ང་ཚོ་འགྲོ། ང་ཚོ་འགྲོ་འགྲོ་བྱེད་ཀྱི་ན། निकल लो། ནང་ལ་འཛུལ་ཡིན་ཟེར། ये भोलेनाथ की जय। ཏེས་ཀུ་ཏེས་ཀུ། སྣུམ་རྫོགས་ཡོང་། མ་རེད། ངེད་ཀྱི་འདིར་མ་སྟོན་དགོས་ར། འདིར་མ་སྟོན་ར། ཡག་སུ་འགྲོ་འགྲོ། འདིར་མ་མ་ཐོན་ན་མི་འདེ་བི་གེ་རྒྱག་པ་ཏེས་སུ་འདེ། ཏེས་ཡར་འགྲོ་ན་ཡག་སར་ད་གང་སྟོང་པ་སྟོང་ཉར་ཞིག་ཏེས་ཀུ་ཏེས་ཀུ་རང་ཀུ། སྦག་སྦག་འཁོར་ལོ་དེ་སྣུམ་དེ་རླུང་དེ་སྟོན་ན་མ་ཤེས་ས་མ་རེད། ང་ཚར་གཅིག་རེད། གཅིག་ད་དེ་ད་ལ་སི་ཊེན་མ་བཙུགས་ན་ང་བབས་ར། འཁོར་ལོ་དེ་ཕུ་དེ་སྟོན་ན་ཡག་གི་རེད་ནི། ད་བསམ་གཏན་ལ་དེ་ང་ཚོ་ད་ས་མ། ཚང་མ་གསུམ་ཟ་ཟ་ཡིན། ད་བི་གེ་ད་ཇིབ་ཅིག་བེ་དེ་གཡང་ལ་མ་དེ་གཡང་ལ་ནས་དེ་འདི་ལི་ན་མ་ཟ་ཅེ་བེ་དེ་དྲི་ད་ཤོ་དོ་འཁྱག་པ་གི་ཀུན་འཛོན་སུམ་བི་ཤི་ན་ད་ཤོ་ག་དེ་གི་ད་ད། ལག་ཆུ་རློན་པ་དེ་ད་འདི་ན་བླུག་ར། དེ་རིང་ད། ད་ན་ད་དེ་ཡག་འགྲོ་ཤག་ད་ལོ་ཡག་འགྲོ་སོང་ད། ད་ཡག་འདུག་ལོ་ར། ངོ་མ་ད་ད་ང་ཚོ་མ་བབས་འདུག་ཡོད། ད་ཡག་པོ་འགྲོ་ཤག་དེ་ད་ང་ཚོ་སྤྱི་བཏང་ནས་ཡང་ལོ་ཤར་ལོ་ལ་འགྲོ་དགོས་ས་རེད། བསམ་གཏན་ལ་བབས་སོང་། ཏེག་སི་ཏེག་སི་རེད། ཧང་ཏ་ཇོཤ། བསམ་གཏན་ལ་བདེ་བོ་ཡིན་པས། ཨིན་ཇོའི་རེད་ཤག་ཧང་ཏ་ཇོཤ། བསམ་གཏན་ལ་བདེ་བོ་རེད་ཤག་བདེ་བོ་རེད་ཤག་ང་བསམ་གཏན་ཡག་པོ། མགོ་མ་བྱེད་ད། མགོ་མ་བྱེད་ད་མ་མགོ་མགོ་བྱེད་ད། ང་འགུལ་འདོད། འདུག་འདུག་མང་པོ་ཕྱི་ཟླ་10་ལ་མང་པོ་དང་ལས་མི་འདུག་ད། མང་པོ་ལ་ཕྱི་ཟླ། ཕྱི་ཟླ་10་མ་ད་11་སླེབས་ཚར་ད། 11་སླེབས་ཚར་ར། ད་རེད་ད། ཊའིམ་པཱས། ད་དངོས་གནས་ད་ནི་ཉིན་གུང་ཁ་ལག་དེ་ཡིན་པ་རེད། ཡག་པོ་འདུག་རེད། ད་ཉིན་གུང་ཁ་ལག་ད་ག་རང་རེད། ད་ཆུ་ཚོད་4་པ་ཟིན་འདུག་ད་ཆུ་ཚོད་གསུམ། ལས་ཞིམ་པོ་འདུག་ད། ད་ནི་པེ་ཀེ་ཇི་ལ་སྒོར་མོ་500་སྤྲད་ནས་ཆགས་ས་རེད། ད་ཆུ་ཚོད་4་དང་4་པ་ཡོད་ན་སྐར་མ་20། 4་པ་ཡོད་ན་སྐར་མ་20་རེད་ཤག་ཨ་ནི་ད་གྲོད་ཁོག་ལྟོགས་ཉེན་རོ་ཞེས་སོང་། ད་ཨ་འདི་འདི་ས་དེ་ཡོད་དེ། ཅི་ད། ང་འདྲ་བོ་ནི་གྲོད་ཁོག་ལྟོགས་མི་འདུག་ད། གང་ཡིན་ཨ་ནི་འགྲོ་ན་ཅི། བསམ་པ་ནང་ཅི་སྐྱིད་པོ་རེད་འདུག་ཚོར་སྣང་མ་འདྲ་བ་ཞིག་སླེབས། གང་ཞོ་བཏང་གི་འདུག་ད་ང་ཚོ་རོགས་པ་སྒུག་བསྡད་ཡོད། རོགས་པ་སླེབས་པ་ཡིན་ན་ཁོང་ཚོ་ལ་ཡང་ཅིག་ཁ་ཏ་མི་ཏ་ཅིག་དང་ཅིག་ལྟོགས་ཚོད་འདྲ་ཞིག་སྤྲད་པ་ཡིན་ན་དེ་སྐྱིད་པོ་ཡོད་ར། ད་ཨ་ཊལ་ཊ་ནལ་འདི་རེད་ཤག་དེ་ཟེར་བ་ཡིན་ན། ད་འདི་རིགས་ནང་འཛུལ་འགྲོ་གི་འདུག་ཕྱིན་ནས། འཛུལ། ཨ་ནི་འདི་ནང་འཛུལ་བ་དང་ཨ་ནི་ག་པར་སླེབས་ཀྱི་ཟེར་ན། མ་ན་ལི་སླེབས་ཀྱི་རེད། མ་ན་ལི། འདི་ཆ་ཤག་ནི། རི་མཐོ་བོ་འདི་འདྲ་ཨི་གང་སྤུན་ནི་བོད་པ་ཧང་སང་ཡ་རོ། ཡ་ད་ང་ཚོ་དེ་སླེབས་བསྡད་ཡོད། དཀའ་ལས་ཞུ་འདུག་ཁེ་ས་དེ་འདྲ་མི་འདུག་ད་དེ་རིང་བེད་ཁོ་ར་གང་འགྲོ་བཏང་ནས་ཉི་མ་གཅིག་ནང་ལ་ཁོ་ར་མཚན་གཅིག་ནང་ལ་འདི་ག་ཆ་དེ་ད། ཨོ་སི་དེ། འདི་ག་བཏང་བ་དེ། འདི་ག་རེད་ས་སྟབས་བདེ་མི་བྱ་དང་། འདི་ག་བཏང་བ་རེད། འདི་ག་མ་བཏང་ན་ཡོང་མ་རེད། ང་དེ་དཀའ་ལས་ཤི་པ་ཞིག་ཀྱང་འགྲོ་བསྡད་པ་དེ་ཐེ་གི་པ་དེ་ལས། ཡ་ཡོད་དཀའ་ལས་འདུག་གི་འདི་གང་དེ་ད་ཡ་ཡོད་འདིར་ཤ་འཁྱག་པར་ཤ། འདི་གང་དེ་ད་ཡ་ཡོད་ཤ་སོ། भैया, अब जी, इधर, इधर, उधर वाला है? बर्फ है? उधर नहीं। ཡ་ད་སྐྱེས་པ་ལ་ད། ཨ་ཊལ་ཊ་ནལ་ནང་ལོགས་ལ་ད་བཟོས་ཡོད། ད་དེ་རེད། མི་འདུག་ད། ད་བདེ་བ་ཅན་ཞག་ཁང་སླེབས་སོང་། བྲག་ཕུག་གི་ཕར་ཕྱོགས་ལ་འགྲོ་བ་ཡིན་ན་གངས་མི་འདུག་ད་འདི་ཕྱོགས་ལ་གངས་རེད་ཤག་དེ། ད་བདེ་བ་ཅན་ཞག་ཁང་སླེབས། བདེ་བ་ཅན་ཞག་ཁང་། སྐྱིབ་སིང་བྱེད་ས། འདི་ནང་ལ་སླེབས་རོགས། ཆོ་རུམ། དངངས་སྐྲག་རེ་སྐྱེས་སོང་། དཀོན་མཆོག་སུ་རྒྱལ་དང་ཨ་ཊལ་ཊ་ནལ་འདི་ག་དུས་སླེབས་ཀྱི་རེད་བསམ་ནས་དངངས་སྐྲག་རེ་བྱས། ད་སེམས་པ་སྐྱིད་སིང་བྱེད་ཀྱི་འདུག་ད་ཁ་ལག་ཡག་པོ་བྱས་ཟ་ན་མ་ཤ་ད་ཆུ་ཚོད་5་པ་ཡོད་ཤག་5་དང་སྐར་མ་15། ཉིན་གུང་ཞིག་ལ་ང་ཚོ་ཉིན་གུང་ཁ་ལག་ཟ་ཡོད་མ་རེད་ད། ཨ་མ་མ་སྐྱིད་པ་སྐྱིད་པ་ལ་ཞེ་པོ་དཀའ་ལས་ཁག་སོང་། ད་དེ་རིང་ད་དཀོན་མཆོག་གསུམ་རེད། ད་རུམ་ལ་སླེབས་ནས་ངལ་གསོ་སྐྱིད་པོ་ཅིག་རྒྱག་གིན་ད་ལྷོད་ལྷོད་བྱས་ནས། དྲ་འབུ་འདི་ཕྱོགས་ལ་གང་འདུག་ད་དྲ་འབུ་ཕར་ཕྱོགས་དེ་ལ་ཡོད་མ་རེད་ལ། དྲ་འབུ་ནང་ལ་ཡང་ཞེ་དྲག་འཁྱག་པ་འགྲོ་ཆ་མི་འདུག་ད་ཉན་དེ་ད་དུ་གཞན་པ་དེ་འཁྱག་པ་འགྲོ་ཆ་བ་ཟེར་ན་དཔེ་ས་ར། My God. དེ་རིང་གཟུགས་པོ་ཚང་མ་ནད་པ་འདྲ་ཆགས་སོང་། གངས་དེ་ཚོ་རྦད་ཁོ་ར་མཁྲེགས་པོ་འཁྱག་པ་ནས་ཆགས་བསྡད་འདུག་ག་དེ་ཡང་སྦག་སྦག་དེ་བཏང་ཐུབ་མི་འདུག་ཨ་ནི་ཁྲིག་གི་ཁྲིག་གི་སླེབས་དགོས་འདུག་དཀོན་མཆོག་གསུམ། དེ་འདྲའི་དཀའ་ལས་བྱུང་སོང་། དེ་འདྲ་མ་རེད། ཨ་ནི་གངས་སྒང་ལ་ཐེངས་ཁ་ཤས་ཤིག་བརྡབས་སོང་། ཡ་ཡོད་སྐྱིད་པོ་བྱུང་སོང་། ད་དེ་རིང་ད་དངོས་གནས་ཁོ་ར་ཧང་སང་ཡ། རྦད་མི་ཚེ་ནང་གི་འཆི་མེད་མགྱོགས་ཅིག་ད་དེ་རིང་འཆི་རེད་ངོ་ཚ་ཡ་ད། དེ་ལས་བཏང་ཡ་བཏང་གི་འདུག་ད་གངས། གངས་ཞུ་བཏང་གི་རེད། ད་ང་དེ་བཞག་གི་དེ་ཡང་འཕྲོ་བརླག་འགྲོ་ས་རོ་པར་ཅི་དེ། ཡ་ད་ང་ཚོ་དེ་རིང་བདེ་པོ་འབྱོར་སོང་། བདེ་པོ་ཐང་པོ་ཞིག་འབྱོར་སོང་། ད་དེ་རིང་ང་ཚོ་མགྲོན་ཁང་ལ་སླེབས་སོང་སྟེ། མགྲོན་ཁང་གཟིགས་ད། མགྲོན་ཁང་ཡག་པོ་ཞིག་འདུག་མགྲོན་ཁང་སྒོར་མོ་800་ལ་ནི་ཡག་ཐག་ཆོད་ཞིག་འདུག་གསང་སྤྱོད་དེ་ཚོ་ཡག་ཐག་ཆོད་འདུག་དཔེ་སྐྱིད་པོ་བྱུང་སོང་། ད་དེ་རིང་མགྲོན་ཁང་ཡག་པོ་ཞིག་རག་ན་ནི་ཅིག་མགྲོན་ཁང་ཡག་པོ་རག་རག་པ་འདི་ཨ་ནི་འོ་ད་ལྷོད་ལྷོད་ཞིག་ཉལ་བསྡད་ཡོད་ར། འོ་འགྲོ་རེད་ཤག་ཡག་པོ་བྱུང་སོང་། ལགས་སོ། ཨ་ནི་ད་ང་བཞག་གི་ཡིན། དེ་རིང་ཉི་མ་ཉིན་གང་དང་སྦག་སྦག་ཡར་དང་མར་དང་ཞིག་རྐང་བཅོས་སོང་། དཀའ་ལས་ར་ཞིག་ཁག་སོང་། ཞེ་པོ་དཀའ་ལས་ཁག་སོང་། ད་སང་ཉིན་ང་ཚོ་ཡང་གཅིག་བྱས་ན་ཀ་ལཱད་ལ་འགྲོ་དགོས་བསམ་བསྡད་ཡོད། ཨ་ནི་སང་ཉིན་ཉིན་མོ་དེ་ཀ་ལཱད་ལ་ད་ཆུ་ཚན་ཡོད་རེད། འོ་འདི་ལ་ནི་གཟུགས་པོ་བཀྲུས་སྐྱིད་པོ་ཞིག་ལྷོད་ལྷོད་ཞིག་བསྡད་ཡིན། ལགས་སོ། ཨ་ནི་ད་ངལ་གསོ་རྒྱག་ཡ་ཨ་ནི་ཁ་ལག་ཞིམ་པོ་ཞིག་ཟ་འགྲོ་ཡ་ཡིན། ངེད་ཀྱི་ཨ་ནི་བརྙན་ཐུང་འདི་ཨ་ནི་མཉེས་པོ་བྱུང་ཡིན་ན་ཡིན་གཅིག་མིན་གཅིག་ལའིཀ་དང་ཤེར་བྱེད་རོགས་གྱིས། ཨ་ནི་ཡང་དོན་ཡིན་རང་ཚོ་ད་སབ་སི་ཀ་རའིབ་བྱས་མེད་ན་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་བྱེད་རོགས་གྱིས། ལགས་སོ། བའི།